སྤྲད་ཚར་སྤྲད་བྱུང་དེ་ཅ་ཡ། ཁ་ལུ་ཅ་ཁ་ལུ་ཨ། ཁ་ལུ་རང་ཁ་ལུ་ཨ་ཏུ་རང་ཤ་མ་ཇང་ཅ། ལོ་གསར་པ་དེ་ཀ་ལར་ཕུལ་རེ་བ་ཤོག་ཟེར་སྨོན་ལམ་རེད། ཐམས་ཅད་པུ་ར་ཀ་ལར་ཕུལ་ཡིན་པ། ཕུལ་སཔོར་ཊི་འདི་ད་ཡིན་ནི་རེད། ཁྱོད་ག་རེ་ཤོག་གི་འགོ་བཙུགས་ལོ་མེད་རེད་ཤག་དེ་རིང་ང་ཡོ་དེ་རེད་ད་ག་རེ་ཀེམ་ར་མེན་རེད་ད་ལོ། ཅོ་ཅོ་ལས་ཀ་བྱས་མ་རེད། ཅོ་ཅོ་བཀའ་དྲིན་ཚབ་དེ་རེད་ག་རེ་བ་བི་ཀྲེང་ཀ། ལས་ཀ་བྱས་མ་རེད་ཁྱོད། ལས་ཀ་བྱས་མ་རེད། ཁ་ཆུ་ཀེམ་ར་དེ་ལ་འགྲིག་ཨེ་ནི་ལས་ཀ་བྱེད་འོ་རེད་ཁྱོད། ཨོ་ད་དབྱངས་ཅན་མོ་ཊ་ག་འདི་བཏང་ཡ་རེད་ང་ཚོ་དེ་རིང་། ངས་མོ་ཊ་མ་རྒྱག་ད་ངས་མོ་ཊ་ཨེན་ཊི་བོ་ཡོད་ཤག་ཁ་ར་མ་ཤོན་ས་ཨེཊ་ལིསཊ་མོ་ཊ་ད་ར་ཁྱོད་ཆེ། ཨོ་ཚང་མ་མ་མཇལ་ཡུན་རིང་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བདེ་པོ་ཡིན་པས། དེ་རིང་ཞོགས་ཀའི་ཆུ་ཚོད་9་པ་ཡོལ་རེད་ཤག་ཨ་ནི་ང་ཚོ་འགྲོ་འདོད་ད་དེ་རིང་། མི་ཤིན་དཔེ་ཨིམ་པོར་ཊེན་མི་ཤིན་གཅིག་ཆེད་དུ་འགྲོ་འདོད་ད་རྣམ་པ་ཚོ། བི་ཌིའོ་ཚོ་ལོ་ལྔ་ཆ་རུ་འདུག་ད་འདི་ནར་ཝེས་ལ་མ་ཤིང་ཆ་ཡི་འདུག་ག་རེ་ན། ཨེག་ཊིང་མ་བྱེད་ལེ། ག་རེ་བྱས་ནས་ཨེག་ཊིང་མ་བྱེད་དངོས་གནས་ལ་ཡིན། རྫུན་མ་མ་བཤད། ཧེ་ལོ་ཝེལ་ཀམ་ཡང་ལ་ཤིང་ཡིན་མཚམས་རེ་ད་ཡོ། ཨེ་འདི་ཡོད་རེད་པས་ད། ད་ལྟ་ང་ཀི་ཅིན་རེ་ནོ་ཝེ་ཤན་བྱེད་དུས་རེད། ཨ་ནི་ད་ཅོ་ཅོ་བཀའ་དྲིན་དེ་པད་མ་བཀོད་པ་སྐྱིད་སྡུག་ཚོགས་པ་ལ་འདི་ཡོད་རེད་ཡོ། མེམ་བར་མ་རེད་ག་རེ་ལབ་དགོས་རེད། རྒྱུན་ལས། རྒྱུན་ལས་གནང་དགོས་རེད། ཨ་ནི་ང་རང་ཅོ་ཅོ་བཀའ་དྲིན་དེ་ད་ངས་ཐབ་ཚང་བཟོས་དགོས་ད་སྙིང་རྗེ། ཁོ་ཅིན་ཁོ་ཡོང་ཡ་རག་ཡོད་མ་རེད། ཨ་ནི་ཁོ་ཚབ་ལ་ང་དང་བ་བི་ཀྲེང་ཀ་འགྲོ་བསྡད་ཡོད། ཨ་ནི་དེ་རིང་ང་ཚོ་ཡ་དེ་པད་མ་བཀོད་པ་སྐྱིད་སྡུག་ཚོགས་པའི་ངོས་ནས་བསོད་ནམས་པོ་ལོ་གསར་ཅིག་གྲ་སྒྲིག་གནང་ཡ་རེད་ཤག་སོ། འོ་དེ་ཆེད་དུ་ང་ཚོ་ཡ་ཁ་ཟས་ཁ་ཟས་ལབ་ཀྱི་རེད་པས། ཁ་ཟས་ཅིག་བཟོ་ག་འགྲོ་ཡ་རེད། ཀི་ལོ་ག་ཚོད་བཟོས་རེད། ཀི་ལོ་20་བཟོས་ཡོད་རེད་ས། ད་ཕར་འགྲོ་ནས་ག་འདྲ་འདྲ་བོ་ཅིག་འབྱུང་གི་འདུག་དེ་རིང་གི་ཉིན་མོ་ཅིག་ཉམས་མྱོང་ཅིག་ཤེར་ཅིག་བྱ་དགོས་ལ་རྣམ་པ་ཚོ། ཊན་ཊ་ར་ང་ཚོ་འབྱོར་སོང་ཡོ། ད་འདི་ལ་ང་འདི་ཨེ་རི་ཡ་ལ་ཕར་སི་ཊི་ཊའིམ་སླེབས་ཡིན་ད། ཕར་སི་ཊི་ཊའིམ་ཡོ། འདི་ལ་བོད་པ་མང་པོ་འདུག་བོད་པ་ཡོད་པའི་སའིན་དེ་ག་རེ་ཡོད་ལ་རླུང་རྟ་མང་པོ་འཕྱར་ནས་བཞག་འདུག་ཡོ། དེ་ངས་སྟོན་དགོས། དེ་ཕ་ངའི་རྒྱབ་ལ་རླུང་རྟ་གཅིག་འདུག་དེ་ལ་རླུང་རྟ་གཅིག་འདུག་དེ་ཚོ་སུ་ནང་ཡིན་པ་ད་ང་ཧ་གོ་མེད། ཡ་ད་ང་ཚོ་གྲ་སྒྲིག་རེད་ཤག་ཁོ་རང་ཚོ་གི་ཅ་ལག་དགོས་ཡ་དེ་ཁྱེར་སླེབས་ཤག་ང་རོགས་པ་བྱེད་ཀྱི་རེད་འདུག་ང་ཀེམ་ར་མེན་གཅིག་པུ་མ་རེད་ད་ལོ། ང་རོགས་པ་བྱེད་དགོས། གོ་རུས་ད་གོ་རུས། ཨོ་ད་ང་ཚོ་འདི་ཨ་ཅག་ཅིག་ནང་ལ་སླེབས་སོང་། ནང་སླེབས་པ་དང་ཡང་མོ་སྙིང་རྗེ་ཇ་བཟོ་ནས་སྒུག་བསྡད་ཤག་ཨོ་ཞུ་ཡི་སྔ་པོ་སྔ་པོ་རང་ཡོ། ཇ་འཐུང་བསྡད་ཡོད་ད། དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཨོ་ད་ང་ཚོ་བེས་མེན་ལ་སླེབས་ཡིན། ཁོང་ཚོ་གིས་བེས་མེན་ལ་བཟོ་ཡ་གྲ་སྒྲིག་བྱས་བཞག་འདུག་ཁ་ཟས་ཡོ། ཨོ་འདི་ལ་མི་བསྡད་ཀྱི་ཡོད་ས་མ་རེད། ཨ་ལས་མི་བསྡད་མི་འདུག་མི་བསྡད་ཀྱི་ཡོད་ས་མ་རེད། སོང་ཆུ་མ་ཅམ་མོ། སོང་ཆུ་མ་ཅམ། ཨོ། སོང་ཆུ་མ། ཅང་ཧང་ལེ། ཨོ་ང་ལས་ཀ་ག་རེ་བྱེད་ག་ལ་ད། ཁ་ཟས་བཟོ་ཁ་ཟས། ཁ་ཟས་བཟོ་ན་འགྲིག་རེད་ད། ཁ་ཟས་བཟོ། རེད་པ། ཁ་ཟས་བཟོས་ཤོག་ཡ་ཡ་འགྲིག་རེད་ད། ཧང་སང་ཅན་ནས་སྦུག་པུ་ལོ་མང་བཟང་ཆོག་ལ་མེད་མོ། ཨོ་ཁ་ཟས་ཟས་ཁ་ཟས་ཆུ་ཆུ་པ་ད་སྦུག་པུ་ལོ་མང་བཟང་ཆོག་ལ། འོ་ད་ར་བི་ན་གོ་ཧ་ཡིན་ན་ང་བཏང་། རོགས་དེ་ཡོན་དེ་ག་ལ་ག་མ་བཟོ་ཆུ་རི་མེད། ཧང་ཤུ་གོ། ཇ་གོ་ཡོད། ད་ང་ཚོ་ཁ་ཟས་ཟས་ཚར་ཡིན། འདི་ཊེ་སི་ཊི་བྱེད། དཔེ་ཤེས་ཁ་ཟས་སྤྲད་དེ་ས་རེད། ཅིག་ལྟ་ག་འགྲོ་དགོས། པཱ་ལགས་དེ་ཚོ་ཕ་གི་ག་རེ་གེ་ར་ཇི་ནང་ལ་སྤྲད་དེ་ས་རེད་ཡོ། ཨ་ཆུ་དེ་རིང་གནམ་གཤིས་ཞུ་གྲང་མོ་འདུག་ཨོ་མགོ་ཁོ་རང་འདྲ་དེ་ཤི། ཨོ་ཁྱེད་ཚོ་ད་ག་བ་ལས་སྤྲད་ནི། ཨབ་ཌེ་ཊི་ཅིག་ག་ལེན་ད་ང་། ཝའོ། ཁ་ཟས་འདི་སེ་བི་ཏྲ་རེད་ཅོ་ཅོ། ད་ག་ལེན་ད། Oh my god. ཏྲ་དུ་སུ་མང་པོ་ཧོར་གི་ར། ཀི་ལོ་20ཏག་ཏག་བཟོས་རེད་ར། ཀི་ལོ་20། དེ་ཧ་ཡང་ཆེན་པོ། मेरो पुरा छुट्टी म। छुट्टी दस नौ। ཀ་ལར་མོ། པིང་ཀི་མོ་ཡ། ཡིན་དོ། བི་སུ་ཁེ། མ་འདོ་ལ། སེར་པོ་ཐོ་ར་སེར་པོ། ཐའོ་སུ་ཆ་མ་སོག་ཅོང་ཐའོ་སུ་གྲིན་པུ་ར་སོག་ཏི། ཀ་ལར་ག་ཚོད་དུ་གཅིག་ཡ་ལ་མ་འུ་ལ་ཧང་ཅོ་ལ། ཨིག་ཏི་ཨིག་ཏི་ཟ་འུ་གི་ན། མེ་པུ་ར་འོ་དོ་ན། ཇོན་ཤོ་ན། ཡིན་ནང་ཁུན་མ་ཆོད་ན། ནེ་བ་ཨུ་ཕེ་ཨིག་ཉི་ད་ཨེ་རེ་ཌི་ཨན་ཅ་ན་ཉི། མ་ནི་ལ་མ་ལི་ལ་ན་ནི། བུ་ལུ་ན་ལི་གེ་པི་ན། བུ་ལུ་ན་ལི་གེ་པི་བུ་ལུ་ལི་ཀུ་ལ། བུ་ལུ་སྙིང་རྗེ་མོ་རེད་དང་། ལི་ཀུ་ལ་བུ་ལུ་ལི་ཀུ་ལ། ཡ་འདི་ལ་ག་རེ་ལབ་དགོས་ལབ་ན་ང་ཚོ་སླེ་མ་ལབ་དགོས་རེད་ལབ་དགོས་རེད། སླེ་མ་ལབ་དགོས་རེད་འདི་ལ། སྐྲ་ལ་སླེ་མ་ལབ་ཀྱི་ཡོད་རེད་ཌི་ཛའིན། ཨ་ལེ། ཨོ་ཀྱི་ཨ་ཅག་ཨའི་ཌི་ཡ་ཡག་པོ་ལ་སྐྱེ་ཅུ་རི་གེས་གེས་ཆི་ལ་སྐྱེ། ག་རེ་ག་རེ་ཆེན་སི་ལ་ད་ང་ཆུ་ན་ལ། ཨོག་ཊོ་པས་འདྲ་བོ་མཐོང་ཡོད། Not bad. ལམ་སང་བཟོ་ཚར། ཆུ་ཚོད་ག་ཚོད་འགོར་སོང་ཨེ་བ། ཧབ་ཏ་འགོར་ཤི་ཡ། ཁོང་ཚོ་ལག་པ་ཡ་ཡི་མགྱོགས་པོ་འདུག་ཨ་མ་མ་མལ་བོ་ར། ཨ་ཅག་མལ་བོ་ར་ཨ་ཅག་དེ་ཚོ་ལག་པ་ཡ་ཡི་མགྱོགས་པོ་འདུག་ཧང་སང་ཡ། ཝའོ། འདི་ད་མ་ནི་པུ་ལན་རེད། འདི། ནང་བཅུག་ཅིག་བཏང་ས་འོ། འདི་བདུན་རེད་ཤག་བདུན་ཡོད། ཝའོ། འདི་ད། ཏན་ཏན་ཡག་པོ་སྐྱེས་ཤག་ཨོ། འདི་མེ་ཏོག་མཐོང་མྱོང་མ་སོང་། འདི་སྙིང་རྗེ་མོ་འདུག་གི། སྙིང་རྗེ་མོ། སྙིང་རྗེ་མོ་ན། ཨོ། རྩི་ཤིང་མ་འདྲ་མ་འདྲ་འདུག་གི། ཨུ་བུ། ཐག་སུ་མོ། ཨ་ལི་ཐོག་ཏུ་པ་ཏ་དོ་ལ་ན་མོ་ནང་མོ་དོ་ལ་ནི་ཡིན་ནི། ཡ་ཡ་ན་ལེ། ཏོ་ལུ་ཕ་ཡི་མོ། སི་ཏི་ཀ་ལ་ད་གོ་ཤ། གོ་ཤ་བུ་ཆུ་ཏ་ལ་གོ་ཤ་ཤུ་མ་མ་ཅང་། དེ་ཡང་འདི་འདི་མི་ཟ། ཨོ་ཁེ་ཡ་ཡ་མོ། ཝའོ། ཇོ་ལ་ཁོང་ཚོ་ཁ་ལག་བཟོས་ས་ཞིག་ར། ར་ཡང་ཅེ། ཨོ་ཏ་ཤི་ལེ་ཅོ་ཅོ། ག་འདི་སའིཌ། ཡ་ཡ། ཡ་ཁ་ལག་བླུགས་ད་ཅུ་རུ། ཝའོ། ཁ་ལག་དྲི་མ་ཞིམ་པོ་ཁ་ཡི་འདུག་ད། ཡ་རོ་ཏོ་ཡིན་ས་དང་། པོ་ཤོ་ལ་ནི་ཏོ་ཀམ་ད་ཤེ་རང་ནི། འདི་སི་བིང་རེད་ཤག་ཨ་ནི་འདི། ཨོ་འདི་ང་ཚོ་འདི་སི་ཊལ་འདི་རེད་ཤག་སི་བིང་ཁ་ལག་འདི་ལ་ནི། ཐ་ཤོ་ཀ་པི་པི་ཅ་ནི། ཨང་གི་ལ་ཐ་ཤོ་ཨང་གི་ལ། བང་ཀོ་ལ་བང་ཀོ། སི་ཏི་ཀ་ལ་དེ་བང་ཀོ་ཨེག་དམ་མོ། བང་ཀོ། ཏྲེ་ཏྲེ་ཆོང་དེ་ཅ་ཡ། ཁ་ལུ་ཅ་ཁ་ལུ་ཨ། ཁ་ལུ་རང་ཁ་ལུ་ཨ་ཏུ་རང་ཤ་མ་ཇང་ཅ། ཨོའི་ཀམ་ཏ་དེ་ཁ་ལུ་ཨ་ཅ་ཏུ་ཤ་མ་ཇང་ཅ་ལ། མ་རེད། ཏེས་ཅོ་ཁ་ལུ་ཡུར་ལེ་ཟེར། ཏེས་ཅོ་ཁ་ལུ་ཡུར་ནི་ཁ་ལ་པེ་འོང་ཐེང་གོར་ལེ། ཨ་མ་འདི་ད་ད་འདི་ཅུལ་སེ་སེ་འདི་འདུག་དེ་ཟིང་རེ་ཞིག་འདུག་ས་ཅུལ་སེ་སེ་འདི་ཡིན་པ་ཟེར། Thank you. Thank you so much. ཡ་ད་ང་ཚོ་ཁ་སེ་ཕའི་ནལ་འདི་འདི་སྐྲག་གི་འདུག་མཆོད་པ་ཕུལ་ར། ར། མཆོད་པ་ཕུལ་ལ་ནི་མཆོད་པ། ཀ་ལར་ཕུལ། ཀ་ལར་ཕུལ་ཟེར་གནང་ཤག་ཟེར་རོ་ཟེར་རེད། ད་ལོ་གསར་པ་དེ་ཀ་ལར་ཕུལ་རེད་བ་ཤོག་ཟེར་མེད་ལ་ནི་ཐམས་ཅད་པུ་ར་ཀ་ལར་ཕུལ་ཡིན་ལ། ཡ། ད་ང་ཚོ་འདི་ལོ། Welcome. ཡ་ད་ང་ཚོ་ལན་ཆི་བྷི་རེག་ད་ང་ཚོ་ལན་ཆི་བྷི་རེག་ ལན་ཆི་བྷི་རེག་མང་གི་མོ་ཧའི། ཨོ་ཀེ་མང་གི་ལ་ཤ་རང་ལོག་ཅི། Come back to my channel. དེ་ཅི་ཀིན་སུབ་ཅོ། ད་བཟོས་ཤག་ཟ་མ་ཐུགས་ཆེ་གནང་། དུས་ཚོད་ཆུང་ཐུང་ཐུང་ལ་ཡོད་ངན་པ་བཟོས་ཤག་ཁ་ལག་ཡོད། དེ་ནག་པོ་དེ་དེ་བང་གོ་རེད་འོ་དེ་བང་གོ། དེ་ནག་པོ་དེ་བ་སི་ནི་ཁྱེད་ཚོ་ཐུག་ཀྲིང་སའི་རེད་ཡོད། It looks like a karela. ཏང་ཚོ་ཁ་ཟས་བོག་སི་ཆ་རེད་པས། ས་ཏོ་ཇི་ཏི་ཀ་མོ། བོག་སི་ལྔ་རེད་པས། བོག་སི་ལྔ་ཆ་རེད་པས། ཨོ་ཁ་ཟས་བོག་སི་ལྔ་ཀམ་པི་ལིཊ་ཚར་ཤག་ལེ། བཟོས་ཚར་ཡིན། བེ་ག་ནི་ཏོ་འགྲོ་ཏོ་ཁོ་སི་ཡ་ཆ་གོ་ལོ། ད་མོ་ཡི་དེ་ཟོས་རེད་ཤག་ཁུ་སེམས་ནུ་མ་གོས་ང་ལ། ཅོ་མ་ལ། ཀྲབ་ཀྲབ་ཅིན་ཟོས་རེད་ཤག་དེ་མིན་ཅོ་མ་ནི། ཕ་གི་ཁོང་ཚོ། ཐད་པ་ལ་ལ་ཨ་ལོན་ཛོ་མ་ན། ཁྱོད་རེ་ཏིས་ལུག་ལ་ཡིན་ད། ལན་ཆ་མ་ལུག་ཅིག་ཅི་བྱ། ཐའོ་སུ་ཇུ་མོ་ལ་ཁྱོད་དོ་ཨ་ལ་ཁྱེད་ཅག་པ་ཡོང་ར་རེ་དོ་ནི་ཤོ་ཧ། ཨ་ལ་སོ་ཨ་ནི། ལུང་ཏ་བ་ན་མིན་མེད་པ། ཇུ་མོ་ཇུ། རྐང་པ་ལག་པ་ན་བའི་ཚོ་ཡང་། ཨོ་དེ་ཨོ་དེ་ནོ་ཏོ་ཅང་ཡོང་ལ་སུ་པག་ཅ་ན་ཇའོ་ཡུ་ཡུ་ཡ་ན་ཅི་ནན། མི་ཐང་། ཐེད་པ་ཐེད་པ་ག་མོ་དེ་རང་ཏིག་ཏག་ལིག་པ་ཐག་ཡ་མ་ཐུ་ལི་ལ། ཨ་ཡ། ཨ་ད་ཤོན་ཏུ་ལ་ན་ཤིག་མ་རང་། ཆུང་ཆུང་མ་ཤི་མ་ཤི་མ་ཐུ་ལི་མ་ཡི། མ་ཡི་གོ་ཐ་སུ་པག་པ་ས་ཁོ་མེན། མ་ཨོ་མ་ཕི་ཡོ་ན་ཇི་ཡོ་ནི། Oh my God. ངོ་ནི་ཕི་སའིཌ་ལ་ཡོ། ཕི་སའིཌ་འགྲོ་ཆ་འདུག་ལ་སིང་རེ། ཇོ་ཏ་ཡ་ལུ་ཆོ་ནི་ལ་ཨུ་ཅག་གི་ཡིན་ཅ་ཆུང་ཅ། ཨོ་ད་བུང་གོམ་ཅོ་སོ་ཐང་ཇང་ལ་སྟ་ཁིན་ཚོ། इसमें अच्छा से तेल डालने का, हाँ, इसका जाने दो, जाने दो, जाने दो। फटाफट यहाँ पे रखो। जाने दो, जाने दो इसको। दिन ही सही रहा, पक रहा, खबर बुरा, हवा जाना चाहिए। ཡ་སྣུམ་བླུགས་ཨ། ཀྱི་མ་ལ་རོ། ཡག་པོ་མ་ཆགས་ན་ངས་གཡར་དགོས། ང་དེ་རེ་ཌི་མེཌ་བུ་ང་ཚོ་ཡོད། ལྡི་ལི་ཉོ་ཤོག་ཡར་འགྲོ་དང་ཚུར་ཡར་ལེན་རེད། ཚུར་ལ་ཡར་ལེན་རེད། ཚུར་ཡར་ལེན། ཟ་མ་ཚུར་ཡིན་འདི་ར། ཟ་མ་ལྡི་ལི་ལ་འདི་ལྟ་བུ་འདི་འདྲ་ར་བར་བར་ཉོ་ཡ་དཔེ་དཀའ་ལས་རེད། བཟོ་དེ་རེད། བར་བར་བཟོས་དེ་ཁག་པོ་དེ། བར་བར་བཟོས་དེ་ཁག་པོ་དེ། ཟ་མ་ཚར། ལོ་རྟག་པར་གཡར་གི་ཡོད། སྒོར་མོ་50་ལེན་གི་རེད། བུང་གོམ་དུ་ག་འདྲ་བཟོས་ལྟ་བུ་ར། ཆུང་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 ཆགས་དུས། ག་ལ་བར་དང་། མོ་གེང་དང་ཕོ་གེང་། ཀོམ་པི་ཊི་ཤན་རེད། अभी ठीक है। ऐसे पकड़ो। अभी जाने दो तेल। ཀ་ལོ་རི་པ་ལ། ཝའོ། ང་ཚོ་བྷ་སྟི་སི་ཊའིལ་རེད་འདུག་ད། དེ་ནང་ལ་འཛུལ་ནས་ད་ལོ། དུས་ཚོད་དུ་ཨ་ལེ་ཡང་། ཡོད་བསམ་ཁོང་ཚོ་མང་དྲགས་ཟོས་འདུག་སྣུམ་ཞུ་འགྲོ་ཟེར་ན་ལོ། ཁོ་ཚོ་ཁོ་འདི་འདི་ཁོང་འདི་ག་ཡི་མ་རེད་ད་འདི་འདི་འདི་ཁོ་ཚོ་ཁོ་ཤི་དང་པོ་ཁོ་རང་ངའི་སྐྱེས་པ་ན་ཞིག་ཏུ་འཇོན་པོ་དེ་ཏག་ཏག་བཟོས་ལ་ད་རུང་ག་ལ་བཟོས་རེད། Sela gogo choke video na je galo mane apni barrel ko unsa. ཡང་མིན་ན་པམ་དེ། ཨ་ནི་གོ་པི་ན་ན་ཐའོ་ས། ཐའོ་ས་བི་ཌིའོ་གི་གོ་ནི་ཅོད་པི་ན་ཡི་ཀོ། བར་ཀུ་མིན་མེག་སི་མམ་ཨ་ཝར་ཧབ་ཏོ་བང་མེ་ཀི་ལེ་ཡ། ཨོ་ད་ཁོང་ཚོ་ཚར་སོ་ཕའི་ནལ་ལི་མཉམ་དུ་ཚར་སོ་ལེ། པཱ་ལགས་གུ་རུབ་དང་ཨ་མ་ལགས་གུ་རུབ་དེ་ཚོ་ཚར་སོ་ལེ་མཉམ་དུ། ཞ་དུ་སུ་དེ་ཡག་པོ་ཅིག་ནི་ཡོད་མེ་ཏོག་ཤར་གོ་དུ་མེ་མོམ་ནང་ཁོག་པའི་ཀི་ལི་ལ་ན་འདི་ར་ལན་པ་ཐོག་སུ་བ། གང་དུ་ཅིག་ཡོད་ད་ལག་ས་ཡག་པོ་ཆ་ཤ་བེ། ཨ་ཏི་བ་བེ་རི་བ་ལ་ཨོམ་བེ། ཨ་ཏི་བ་ལོ་སར་ག་བེ། ཡ་ལ་མ་བེ་ཧང་རུ། ཨ་ལེ། ཨོ་ཏིས་ཅིག་གེ་ཤ་ར་ཏིས་དང་པོ་དང་པོ་ཡག་པོ་ཆགས་འདུག་ར། ཨ་འདི་ཅག་ལཱསི་ཊི་ཡག་པོ་ཆགས་སོང་། ཀྱི་མ་ལ་ཁོང་ཚོ་གར་ཆ་ཡིན་ན། ཀྲབ་འདྲ་ཡིན་སར། ཨ་ཀྱི་མ་ལ་ཀྲབ་འདྲ་ཤང་ག་ཅན་རེ་འགྲོ་འདུག་ར། རེ་འགྲོ་གེ་འགྲོ་ཆགས་ཤག་ཨོལ་རའིཊ། གཅིག་ད་ཕེག་ཅང་། ལཱསི་ཊི་དེ་ཚོ་ཡག་པོ་ཆགས་ཤག་ཨ་ཅེ་རྟེན་འབྲེལ་ཆེད་དུ་བཟོ་བ་ཙམ་གྱིས་འགྲིག་གི་ཡོད་ར། ཤ་ནི་ཡོད་ཨ་ཅེ་ལ་སྐམ་དགོས་རེད་ཡ། ཡག་པོ་བྱས་ནས་ཚང་མ་སྐམ་ཚར་དུས་སུ་ཨ་ནི་སྣུམ་ཚ་བོ་ཚ་བོ་ལ་སྐྲག་འདུག་ག་སོ། ཨ་ནི་ཁོང་ཚོ་དེ་ཆགས་ལེ་གི་རེད། ག་རེ་ཆེན་པོ་བྱས་ནས་པག་པར་ཆགས་རྒྱུ་ཡ་ནང་བཞིན་རེད་ར། འོ་འདུག་སེ་བྱས་ནས་ཆགས་ལེ་གི་རེད། ཨ་ནི་ངས་རྗེས་ནས་སྟོན་དགོས། ཁོང་ཚོ་ལ་སྐྲག་ནས་ཕ་གི་ལོ་གསར་རྟེན་འབྲེལ་ལ་སྡེར་ཁ་སྒྲིག་ཡ་ཁྱི་ལེ་གི་ར། འོ་འདི་ལ་སྟོན་དགོས། བའི་བའི། ཚར་སོང་། ལས་ཀ་ཚང་མ་ཚར་སོང་། ལས་ཀ་ལ་འདི་ཁ་ཟས་བཟོ་ཡ་ཚང་མ་ཚར་སོང་། ཧ་ར་བོ་རུ་བྱས་ནས་ཡོད། ཨ་ད་ང་ཚང་མ་ལོག་འགྲོ་གི། ངས་ཀྱི་ཨུ་བར་ཌ་རའི་བར་རེད། བ་ཡ། བ་ཡ། ཨུ་བར་ཌ་རའི་བར་དེ་ག་དུས་ནས་བ་ཡ། ཨུ་བར་ཌ་རའི་བར་དི་དི། ཀི་ན་ཌོ་ལར་དེ་ལ་ག་དེ་ཁོ་ཏོ་མི་ཊར་མི་ཀི་ན་བ། $90། नहीं होगा ते। नहीं होगा, नहीं होगा। इतना जल्दी मीटर $90 कैसे होगा? FMI $90? Oh my goodness. ད་ངའི་བི་ཌིའོ་འདི་བཞག་གི་ཡོད་ཡ། ནི་ཁྱེད་རང་ཚོ་འདི་གི་སི་ཀོ་མེན་ཊི་འདྲ་བོ་ཡོད། ཨིན་ཊེ་རེསི་འདྲ་བོ་སླེབས་ན་ཀོ་མེན་ཊི་བཞག་རོགས་བྱེད་རོགས། ཀོ་མེན་ཊི་འདྲ་བོ་སླེབས་ལ་འདི། ད་མིན་ག་རེ་བྱེད་ཀྱི་ཡོད་རེད་འདྲ་བོ་ཡ། ཁྱེད་ཚོ་ཀོ་མེན་ཊི་འདྲ་བོ་བཞག་ཡ་ན་བཞག་ཨ་ནི་ངའི་འགྲེལ་བཤད་རྒྱག་དགོས་ལ་ཡ་བྱོས། ཨ་ནི་གི་སི་ངའི་འགྲེལ་བཤད་འདྲ་བོ་ལྷག་ཡོད་ན་ཡ་ནོར་ཡོད་ན་འདྲ་བོ་ཡ། ཕ་གི་པད་མ་བཀོད་པ་སི་ཊའིལ་བྱས་ནས་བཟོ་རྒྱུ་རེད། ད་འདི་ལ་ག་ལབ་དགོས་ལབ་ན་པད་མ་བཀོད་པ་སྐྱེས་ཐུབ་ནི་བེ་ལ་གི་ད་ལྟ་ཀའོ་ཅིག་བཟོས་དུས་ད་པ་པར་འདྲ་བོ་ཅིག་འོ་དེ་ཁོང་ཚོ་གི་དཔེ་ཡ་མཚན་པོ་ཨ་མ་མི་གཅིག་ལ་དེ་ཞིག་ལ་མ་སྐྱེས་མ་ནི་ར། དཔེ་ཡ་མཚན་པོ་སི་ཊའིལ་ཅིག་བཟོས་སོང་། ང་ཡང་ཕར་སི་ཊའིམ་མཐོང་སོང་། Really, I'm shocked འདྲ་བོ་ཡ། I'm really surprised འདྲ་བོ་ཡ། So you guys also surprised? Yeah, very much. Bobby Tenka, how much? Juru, how much? So much. ཇུ་རུ་ད་སར་པ་རའིཛ་བྱས་མ་ཤེས་གཉིད་ཤོར་ཤག་ང་ཡང་གཉིད་ཤོར་སྐད། Long process. ཤི་ས་ལ་ང་གཉིད་ཤོར་ཟེར། ང་ཡང་གཉིད་ཤོར། ང་ད་སེམས་ནང་གཉིད་ཤོར། གང་ཡིན་ཟེར་ན་ཁོང་ཚོ་གི་དེ་འབྲས་དེ་མང་པོ་དཔེ་བཟོས་དེ་དོ། ཨ་ནི་དེ་ཞིག་ལ་ཅོང་གོ་ཅོང་གོ་ཅོང་གོ་ཅོ་ཡ་ཅོ་ཆུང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 ་དེ་གང་གང་རོ་ལུ་དཔེ་ཚེ་ཉུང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 ་བྱས་ནས་བཟོས་དགོས་དོ། འོ་དེ་ཅི་སི་ཊའིལ་ཁོ་རང་ཨེ་འདྲ་རེད་དོ་བཟོས་ཡ་དེ། ཨ་ལ། ང་ཚོ་གོ་ལེ་ད་སྐད་ཆ། ལྟོ་དེ་དཔེ་སྙིང་རྗེ་མོ་འདུག་ར། ཨ་ནི་ཁོང་ཚོ་འགྲམ་ལ་ཆག་པ་ཅིག་འདུག་ར། ད་ལྟ་ནང་བདག་པོ་དེ་ནང་ད་ལྟ་ང་ཚོ་ཁ་ཟས་གྲ་སྒྲིག་བྱེད་ས་ནང་ཨ་ཅག་དེ་མིང་ག་རེ། ཨ་ཅག་དཔལ་ལྡན་ལ་ཡོ། ཨ་ན་དཔལ་ལྡན། ཨ་ཅག་དཔལ། ཨ་ཅག་པར་ལྡན་ཡོ། ཁ་ཤས་མིང་འདོན་ཐུབ་མི་འདུག་བྷ་བི་དེ་གད་མོ་རེད། ཨ་ནི་མོའི་སྒོ་འགྲམ་ལ་འདི་ཡོ་མེ་ཏོག་འདི་དངོས་གནས་མེ་ཏོག་རྫུན་མ་མ་རེད་ཤག་ཡོ། ཆག་པ་ཅིག་ཆགས་ཤག་ངས་རྐང་གཅིག་ལེན་ཏེ་ང་སྐྲ་ལ་གར་ཡ་ཡིན་ད་ལ་ཡིན་པ། ཨ་མོའི་ཁྱི་ཁྱི་ལ་ཆག་པ་ཅིག་སྟོན་སྤྲད་ཟེར་ཡ་དེ། ཡང་ཆག་པ་ཅིག་སྤྲད་སོང་མོ་གིས་དེ་ཡང་ཁྱི་ལ། དེ་ཉི་མ་དཔེ་ཡག་པོ་ཤར་གྱི་འདུག་ཨ་ཅེ་ང་གཅིག་པོ་རེད། ཚོ་རྣམ་པ་ཚོ། ད་ང་ཚོ་འདི་མེ་ཏོག་དང་འབྲེལ་བ་ཡོད་རྒྱུ་གཞས་ཅིག་བཏང་ད། One, two, three. फूल फूल पे लिखा है तेरा नाम, फूल फूल पे लिखा है मेरा नाम, ओ तुझे सलाम। ད་བོད་གཞས་བཏང་། ཧོꯏ། མེ་ཏོག་ལྡུམ་རའི་ནང་ལ་པད་མ་འདྲ་བ་མི་འདུག་མེ་ཏོག་མང་པོའི་དཀྱིལ་ལ་མེ་ཏོག་དམར་པོ་འདྲ་བ་མི་འདུག་ཡ། ཡག་པོ་བཏང་སོང་། ལགས། དེ་རིང་ངའི་ཞོགས་ཀའི་ཆུ་ཚོད་7་པ་ཡོལ་ནས་ཡར་ལངས་ཡིན་པ་རེད། ཨ་ནི་ང་རང་ཅོ་ཅོ་བཀའ་དྲིན་ཚབ་ལས་ཡིན་པ། མ་ལབ་ལབ་མ་ཟེར་ཁྱེད་ལ། སུ་གི། ཅོ་ཅོ་བཀའ་དྲིན། གར་ཅི་ནས་མ་ལབ་དགོས་རེད། ཞེ་མི་ན་ང་ལས་ཡོད་ཀྱི་མ་རེད། ང་ཚ། ང་ཚབ་ལས་དགོས་ཀྱི་ཡོད་ན། ཨ་ཕ་དྲིན་གྱི་ཕོན་ལོག་གི། ཝོ་ལན་ཊི་ཡར་ལས་ཡིན་ལ་རེད། ཝོ་ལན་ཊི་ཡར། ང་ཅོ་ཅོ་བཀའ་དྲིན་ཚབ་ལས་ཡིན། That's true རེད། ཨ་ཞེ་ཀྲེང་ཀ་སུ་ཚབ་རེད། ཨ་ཞེ་ཀྲེང་ཀ་ཡང་ཅོ་ཅོ་བཀའ་དྲིན་ཚབ་ལས་རེད། ཡིད་ཆེས་ཡིན་འདུག་ང་ཡི་ཚང་མ་ཞིག་རེད་ལ་ནི་ལས་ཀ། མ་རེད། ཁོ་ནི་བཀའ་དྲིན་གྱི་ཁོ་ཚབ་གཉིས་གཉིས་བཏང་ཤག་འདུག་ར། ཨེ་འདྲ་སེམས་ཤུགས་ཞུ་འདུག་ང་ཚོ་ཅོ་ཅོ་བཀའ་དྲིན་ང་ད་ཧང་རྣམ་པར་དག་པ་སངས་སོང་། All right, དེ་རིང་ཉི་མ་ཤར་བ་ཞིག་ལ། ཨོ་གནམ་གཤིས་གྲང་མོ་ཡང་འདུག་ཨ་ནི་དེ་རིང་གི་ཉིན་མོ་དེ་འདུག་འགྲོ་སོང་། ཨ་ནི་ཁྱེད་ཚོ་ཚང་མ་ལ་thanks for watching ལབ་ཡ་ཡིན། ཨ་ནི་ངའི་བི་ཌི་ཡོ་ཏིས་ཏིས་ལེན་ཡོད། འོ་དེ་ཚང་མ་རུག་རུག་བྱས་ནས་མཉམ་དུ་བཟོས་ཨབ་ལོཌ་བྱས་ཡོད། ཨ་ནི་ཚང་མ་སྤྲོ་བོ་ཡོང་བའི་རེ་བ་ཡོད། དེ་ཉིད་ལ་བ་ཞིག་གསུང་གི་ཁྱེད་རང་ཚོ་ཡི་སྤྲོ་ག་འདྲ་མཐོང་བ་ཅིག་ཀོ་མེན་ཊི་གནང་རོགས་བྱས། ཨོ་ཡ། ཨ་ནི་དེ་རིང་གི་ཉིན་མོ་འདི་ད་ག་རང་མཚམས་བཞག་གོ། ཐུགས་རྗེ་ཆེ་གནང་། བཱའི་བཱའི། ཕ་ཡི་གནམ་གྲུ་ཕེབས་ཀྱི་འདུག་ང་ལྟ་གོ་ར། ཚེ་རིང་ལ་མེ། ཨོ་ཡ། ཚེ་རིང་ལྕགས་པོ་གནང་རོགས་བྱས། ཞུ་འདོད་བཅོ་རོགས་བྱས། ཞུ་འདོད་ཡག་པོ་བཅོ་རོགས་བྱས། སེམས་པ་བཟང་པོ་བྱེད་རོགས་བྱས། ཨ་ནི། ཉི་མ་དེ་ལ་ཕ་ཇོ་སེ་ལང་ཀ་པེར་ར་ད་ཕ་ཇོ་སེ་ལང་ཀ་པེར། ཕ་ཇོ་སེ་ཨོ་ཡ། ཉི་མ་ནི་ཝན་ཝེ་རེད། ལང་ཀ་ཡིན་ནའི་ལེན་གཉིས་ཡོད་རེད། ཉི་མ་ནི་ཡ། ཕ་ཇོ་སའིཌ་འདི་ཁ་སང་ཉི་མ་དེ་ཕ་ཇོ་སའིཌ་འདི་ཨོ་པན་བྱེད། དེ་ཇོ་སའིཌ་ཀློ་སི་བྱེད་དོ། ཟམ་པ་བ་ཟམ་པ་དེ་བ་བྱེད་དགོས་རེད་པས། བ་ཟམ་པ་དེ། ཟམ་པ་དེ། བ་བྱེད་དགོས་རེད། མཐོང་མི་འདུག་ཨ་འདི། ག་རེ་འགྲོ། ག་རེ་འགྲོ་འདུག་ཨ། ཨོ་ཨ་ནི་རྣམ་པ་ཚོ་འདི་ལབ་བསམ་སོང་། ཨ་ཅག་ད་ལྟ་དཔལ་ལྡན་ལ་ཐུགས་རྗེ་ཆེ་གནང་ལ་དེ་ཡ་མེ་ཏོག་དེ་ཚོ་ཨ་ནི་མོ་རང་ནང་ལ་གྲ་སྒྲིག་བྱས། ཁ་ཟས་བཟོ་ཡ་དང་ཨ་འདྲ་བྱས་ཤག་ཨ་ནི་ཁ་ལག་དཔེ་ཞིམ་པོ་བྱུང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ད་ལྟ་ཕ་གི་ད་ལྟ་བར་མི་ལས་མཁན་ཚང་མ་དཔེ་ཧ་ར་པུ་རུ་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་འོ་དེ་དཔེ་ཡག་པོ་མཐོང་སོང་ཡ། ཨ་ནི་མ་འོངས་པ་ཨེ་འདྲ་རང་དེ་བའི་མེད་ལ་རེ་བ་ཡོད། ཨ་ནི་སོ་ནམ་པའི་ལོ་གསར་དེ་ཚེས་1་ད་ཕྱི་ཟླ་2་པ་རེད་པས། རེད་པས། ཕྱི་ཟླ་2་པ་ཏ་རིག་ཏ་རིག་ཡིན་རྒྱུ་30། ཕྱི་ཟླ་དང་པོ་ཏ་རིག་30་ལ་འཁེལ་གྱི་ཡོད་ས་ར། ཕྱི་ཟླ། ཚེས་1་དེ་ནས་ང་ཚོ་ཚེས་3་ལ་སེ་ལེ་བྷི་རེ་ཊི་བྱས་རེད། འོ་དེ་དེ་ཕེབ་རུ་ཝ་རི་གི་ཏ་རིག་1་ལ་རེད། སེ་ཊར་ཌེ་ལ་རེད། ཨ་ནི་ཡོང་རོགས་བྱེད། ཁྱེད་ཚོ་གང་མང་ཕེབས་རོགས་བྱེད། ཨོ་ཀེ། ཕེབ་རུ་ཝ་རི་གི་ཏ་རིག་1་ལ་རེད་ད་རྣམ་པ་ཚོ། གཟའ་སྤེན་པ་འཁེལ་གྱི་རེད། མལ་བོན་ཧོལ་ལ། ཨ་ལས་སེ་ཊར་ཌེ། སེ་ཊར་ཌེ་ལ་རེད་ཤག་ར། ཨ་ནི་ཁྱོད་ཚོ་སྐུ་མཁྱེན་གང་མང་ཕེབས་རོགས་བྱེད་ཟེར། ཁོང་ཚོ་སྙིང་ཐག་པ་ནས་གྲ་སྒྲིག་བྱེད་ཀྱི་འདུག་ཟེར་ཡ། རེ་བ་ཆེན་པོ་ཅིག་བྱས་ནས་ད་མི་མང་པོ་ཕེབས་ཀྱི་རེད་ལབ་ནི་ཡ། དུས་རེད་ལ་ཡིན། ཨ་ནི་མལ་བོན་མོལ་ལ་རེད། ཧོལ་ལ་རེད་ཤག་ཨོ་ཀེ། ཚང་མ། ཚང་མ་ངའི་ཨོ་ཕིས། ཅི་ཡོ། ཧོ་རེད། ཨ་ནི་སེ་ཊར་ཌེ་སྤྱི་ཟླ་2་པ་ཏ་རིག་དང་པོ་ལ་མཇལ་དགོས་ར། ད་ལྟ་དབྱངས་ཅན་སྐྱིད་པའི་ལགས་སོ། འོ་དེ་ལ་རེད། ཚང་མ་སེམས་ཤུགས་བྱས་ནས་ཡོ། གྲ་སྒྲིག་གནང་གི། ཨ་ནི་བོད་རིགས་སྤུན་ཟླ་ཚང་མ་ཕེབས་རོགས་བྱེད་ཨ། ཨ་ནི་བཱའི་བཱའི། ལྕགས་པོ་གནང་དགོས། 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 ད་གར་འགྲིག་མ་སོང་།